ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་429་དེ་གཅིག་གཟིགས་ནས་སེམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་429་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་རང་ད་ང་ཚོ་སྤྱི་ཟླ་8པ་གི་ཚེས་12་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་སྲིད་འཛིན་གཞོན་པ་ད་ལྟ་ཝི་ལིམ་ལེ་ལབ་མཁན་དེ་ད་ལྟ་ཨ་རི་གི་ནང་ལ་ག་ད་དེ་འདྲ་གི་ད་འཚམས་གཟིགས་སུ་ར་ག་ད་གལ་ཆེ་བོ་ཞིག་ག་ད་འགྲོ་ཡ་ར་ཅིག་ཆགས་བསྡད་འདུག་བ། འོ་ད་དེ་འཚམས་གཟིགས་འགྲོ་ཡ་དེ་སྒང་ལ་ཨ་ནི་ཡང་ད་ལྟའི་ཆར་ད་ལྟ་རྒྱ་ནག་གི་ངོས་ནས་ཏིས་ད་ང་ཚོ་ལན་གྱི་སོར་ཤུགས་ཆེ་བོ་ཞིག་སྤྲད་ཡིན་ན་རེད། ཡང་མིན་ན་ག་ད་ལན་སྤྲད་སྟངས་དེ་ཡང་ཏིས་ག་ད་དྲག་པོ་གི་ཐོག་ནས་ག་ད་ད་ཕེ་ཤུགས་ཆེ་བོ་རེ་སྤྲད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་གི་བརྙན་ཐུང་མང་པོ་ཞེ་པོ་ཅིག་ནང་ལ་ད་ལྟ་ཉིན་ལྟར་བཞིན་བཤད་དེ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ད་ལྟ་ནི་ཇར་གྱི་རྙོག་དྲ་ཞིག་བ། འོ་ཡང་དེའི་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་གི་ནང་ལ་ཡང་ཐུང་ཐུང་ཅིག་ལབ་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ལ་གང་ལྟར་ཕེ་ནང་ལ་ད་ང་ཚོ་ཁ་སང་དེ་ར་ཤི་ཡ་དང་ཨ་ནི་ད་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཐོག་ནས་ད་ཏིས་དེར་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིས་ད་གང་ལྟར་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་8པ་གི་ཚེས་12་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་ལྷོ་གི་དེ་རེད་ས་ཁུལ་དེ་ད་ལྟ་ཛ་ཕོ་རི་ཤི་ཡ་ཡིན་ན་རེད། ད་ལྟ་གང་ལྟར་ཁེར་སོང་དེ་ཚོ་གི་ནང་ལ་ཡང་ཏིས་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཆུང་ཆུང་ཞིག་ཐོབ་ཀྱི་ཡོད། དེ་རེད་ཡང་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་དེའི་རྒྱལ་ཁ་དེ་ཡང་དཔེ་དེ་ཞེ་པོ་རྒྱལ་ཁ་ཆེ་བོ་བཟོ་འདྲ་དང་ཡང་མ་དེ་འདྲ་གི་ད་ས་ཁུལ་ས་ཚུར་ལེན་ཐུབ་དེ་རེད་རྒྱལ་ཁ་བཟོ་འདྲ་གས་མ་རེད་བྱས་ཡིན་ན་གང་ལྟར་ད་ཆུང་ཆུང་ཞིག་ཐོབ་ཀྱི་ཡོད། དེ་ཡང་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་བྱས་ད་དེ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོ་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་དུ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཕེ་ཁ་སང་ཚོ་ཕེ་ད་ལྟ་དམག་ས་གི་ནང་ལ་ཁོ་གཉིས་དཔེ་དེ་ཤུགས་ཆེ་བོ་འཛིང་ཡས་ཙམ་མ་ཡིན་པར་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་གང་ལྟར་ད་ཉི་མ་རྟག་པར་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་འགྲོ་དེ་གང་ལྟར་ཞེ་བོ་ཞིག་གང་ལྟར་ཅིག་འགྲོ་བསྡད་འདུག་བ། ཨ་ནི་ད་དཔེར་ན་དེ་འགྲོ་བ་ནང་ལྟར་གྱི་དཔེར་ན་དེ་མདང་དགོང་ཐོག་ལ་ང་ཚོ་སྤྱི་ཟླ་8པ་གི་ཚེས་11་དེ་ཚོ་ནང་ལ་ཨ་ནི་ད་ད་ཡུཀ་རེན་གྱི་ནས་དེ་རེད་ད་ང་ཚོ་ག་ཟེར་ན་དེ་ད་ད་ར་ཤི་ཡའི་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་དང་ཨ་ནི་ད་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་ཐིག་ཐུབ་ཉེ་ཡི་དེ་རེད་ཟམ་པ་འགྲོ་དེ་ན་ཡང་སྒོ་ནས་དེ་རེད་ཀྱི་གཏོར་སྐྱོན་ཅིག་ག་ད་ཅིག་ད་མདང་དགོང་ཐོག་ལ་བཏང་སོང་ང་། འོ་དེའི་གཏོར་སྐྱོན་དེ་ལ་ཡང་ཏིས་ག་ད་ར་ཤི་ཡའི་ནས་ཁས་ལེན་ལོག་ཡས་བཟོ་རེ་གི་ཆེད་དུ་ཨ་ནི་ག་ཟེར་ད་ད་མདང་དགོང་དེ་ད་སྤྱི་ཟླ་8པ་གི་ཚེས་12་དེ་ཚོ་ནང་ལ་ཨ་ནི་ཡང་དེ་ད་ང་ཚོ་དེ་ལྟར་མཚོ་ནག་པོ་ནང་ལ་དེ་རེད་ད་ནམ་རྒྱུན་ཕར་ཚུར་ཅ་ལག་དབོར་མཁན་དེ་རེད་ཡུཀ་རེན་གྱི་གྲུ་ཅིག་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཏིས་གང་ལྟར་ད་ཉེན་བརྡ་བཟོ་འདྲ་བཏང་ཡ་ཆེད་དུ་ཨ་ནི་དེ་རེད་ད་གང་ལྟར་ང་ཚོ་གི་ད་གང་ལྟར་ད་བམ་གྱི་བཟོ་འདྲ་ཡང་དེ་རེད་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་ཅིག་གང་ལྟར་ད་གཞུ་ཡ་གི་དེ་རེད་གང་ལྟར་ད་གཞུ་ཡི་ཟེར་ཡང་ཡང་རྦད་དེ་རྦད་ད་གང་ལྟར་གྲུ་དེ་ལ་གཞུ་ཡི་ཟེར་མ་རེད་བ། ད་གང་ལྟར་དེའི་འགྲམ་འགྲམ་དེར་གཞུ་ཡ་དེ་རེད་གང་ལྟར་ད་ཡང་ཕའི་གནས་ཚུལ་འདྲ་བོ་ཅིག་མདང་དགོང་དུ་བ་ཅིག་བྱུང་ཤག་བ། ཨ་ནི་ད་དེ་གི་གནས་ཚུལ་བྱུང་སྟངས་དེ་རྡོག་རྡོག་ག་རེ་ལབ་ན་ཨ་ནི་ད་དེའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་དེ་འདྲའི་ཡུཀ་རེན་གྱི་གྲུ་གཟིངས་གང་ལྟར་མཚོ་ནག་པོ་བརྒྱུད་ནས་འགྲོ་མཁན་གང་ལྟར་གྲུ་གཟིངས་ག་རེ་བྱས་ན་དེའི་གྲུ་གཟིངས་ཚང་མ་ལ་གང་ལྟར་ད་རྦད་དེ་བརྟག་དཔྱད་བྱེད་དགོས་རེད། རྡོག་རྡོག་བཤད་ན་གང་ལྟར་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་རྒྱུ་མཚན་བཟོ་འདྲ་ག་རེ་སྤྲད་ལབ་ན་ཨ་ནི་དེ་གི་གྲུ་གཟིངས་དེ་ཚོ་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་མཚོན་ཆ་བཟོ་འདྲ་དབོར་ཡ་ཡིན་ནའང་རེད། ཡང་ན་གང་ལྟར་ཡུཀ་རེན་ལ་གང་ལྟར་དམག་ལ་གས་དེ་རིགས་གང་ལྟར་ཅ་ལག་བཟོ་འདྲ་ཅིག་དབོར་གྱི་རེད་ཟེར་བ། འོ་དེ་ཚོ་གང་ལྟར་མ་དབོར་བའི་ཆེད་དུ་ཨ་ནི་གང་ལྟར་ཉི་མ་རྟག་པར་ཞིག་དེ་རིགས་གང་ལྟར་ཕེ་ད་ང་ཚོ་བརྟག་དཔྱད་བཟོ་འདྲ་བྱེད་དགོས་ཟེར་བ། འོ་དེ་བྱེད་དགོས་ཡོད་ནང་ལྟར་ག་ནི་ད་ལྟ་མདང་དགོང་དུ་དེ་རིགས་ཡུཀ་རེན་གྱི་གྲུ་གཟིངས་ཅིག་ད་ལྟ་མཚོ་ནག་པོ་བརྒྱུད་ནས་འགྲོ་ཡི་སྐབས་སུ་ཨ་ནི་དེ་གི་གྲུ་གཟིངས་དེ་ལ་དང་པོ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིགས་བརྡ་བཟོ་འདྲ་བཏང་རྗེས་ཨ་ནི་དེའི་གྲུ་གཟིངས་དེ་དུས་སུ་དེ་ལ་བཀག་དགོས་ཟེར་བ། ཨ་ནི་དེ་བཀག་བྱས་དེ་ལ་གང་ལྟར་བརྟག་དཔྱད་བྱེད་དགོས་ཡོད་དེ་རིགས་རྡོག་རྡོག་ཕེ་ད་གང་ལྟར་བརྡ་བཏང་ཡིན་ཟེར་བ། ད་ཡིན་ན་དེ་བརྡ་དེ་གང་ལྟར་ཡུཀ་རེན་གྱིས་ནས་ད་ཁས་ལེན་བཟོ་འདྲ་གས་བྱས་མེད་བཟོ་འདྲ་ཡང་མ་དེ་བརྡ་དེ་ལ་གས་དམིགས་བསལ་གྱི་གས་བརྩིས་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡང་མདང་དགོང་དུ་ཏིས་གང་ལྟར་ད་ཉེན་བརྡ་གི་ཚུལ་དུ་ཨ་ནི་ཡང་དེ་འདྲའི་གང་ལྟར་ད་ཁ་ལོ་ད་ང་ཚོ་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་ཅིག་གང་ལྟར་ད་ཡུཀ་རེན་གྱི་གྲུ་གཟིངས་དེ་ལ་གང་ལྟར་གཞུ་ཡ་འདྲ་བོ་ཅིག་བྱས་ཤག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕེ་དེ་ད་ང་ཚོ་ཁ་ལོ་ད་དེ་མཚོ་ནག་པོ་གི་ནང་ལ་ད་གང་ལྟར་དཀའ་ངལ་དེ་གང་ལྟར་ཤུགས་ཆེ་རུ་ཆེ་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ནང་ད་ང་ཚོ་མཚོ་ནག་པོའི་དཀའ་ངལ་དེ་ཡང་ད་གང་ལྟར་དེ་ད་ག་རེ་ཟེར་ད་དེ་ད་ཁ་སང་དེ་ད་སྤྱི་ཟླ་7པའི་ཚེས་17གྱི་ཉིན་དེ་ལ་ཨ་ནི་དེ་ད་འདི་ག་རེ་ཟེར་ད་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ འབྲུ་རིགས་དབོར་བའི་ཆིངས་ཡིག་དེ་ནི་ད་ར་ཤི་ཡས་ཕྱིར་འཐེན་བྱས་རེད་བ། འོ་དེ་ཕྱིར་འཐེན་བྱས་ཚར་རེད་རྗེས་ནས་ད་གང་ལྟར་ག་དུས་ཡིན་ན་ད་མཚོ་ནག་པོ་ལ་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་གང་ལྟར་ཡོང་བ་ཞིག་འགོ་བཙུགས་ཡོད་རེད་བ། འདི་དཀའ་ངལ་ཡོང་གི་ད་གཙོ་བོ་ཐུག་ས་དེ་གང་ལྟར་ད། ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་མཚོ་ནག་པོ་གི་མཚོ་ལམ་དེ་ཡིན་ནའང་རེད། ཡང་མིན་མཚོ་ནག་པོ་ནང་དེར་ཡུཀ་རེན་གྱི་ད་ལྟ་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་དེ་ཚོ་གང་ལྟར་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་དཔེ་དཀའ་ངལ་ཞིག་སྤྲད་རྒྱུ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཡོད་རེད་བ། ད་དེ་གང་ལྟར་དཔེ་དེ་གྲུ་གཟིངས་ལ་དཀའ་ངལ་མུ་མཐུད་སྤྲད་དང་གང་ལྟར་ད་དཀའ་ངལ་དེ་དཔེ་དེ་ཞེད་སྣང་ཚ་འགྲོ་བ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་བསྟན་རྒྱུ་གི་ཆ་རྐྱེན་དེ་ཚོ་ཡང་དེ་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཁས་ལེན་མ་བྱེད་རང་བྱེད་འདྲ་བོ་ཞིག་བཟོ་ཡ་དེ་འདྲ་གི་ད་གང་ལྟར་དཔེ། གང་ལྟར་ག་ལ་ཐབས་ཇུས་བཟོ་ཡ་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་དཀའ་ངལ་བཟོ་ཡ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་8་པ་གི་ཚེས་12་ནང་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ལྟ་ཚེས་13་ལ་ད་ར་ཤི་ཡའི་ངོས་ནས་བྱས་ད་གནད་འགག་གཙོ་བོ་དེ་གང་ལྟར་ད། རྡོག་རྡོག་ར་ཤི་ཡའི་ངོས་ནས་ཡུཀ་རེན་ཡིན་ནའང་རེད། ཡང་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་དེ་ལ་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་ཀྱི་ཡོད། ད་ཉེན་བརྡ་ག་རེ་སྤྲད་ལབ་ན་ཨ་ནི་ད་གང་ལྟར་རྦད་དེ། གྲུ་གཟིངས་དེ་ཚོ་རྦད་དེ་ང་ཚོ་ཁ་ནས་བཤད་པ་ནང་ལྟར་གྱི་གཏོར་གྱི་ཡིན་ད་རྡོག་རྡོག་དེ་འདྲའི་གང་ལྟར་ཉེན་བརྡ་སྤྲད་རེད་བ། ད་དེ་ཡ་སྤྱིར་བཏང་དེ་ལྟར་ཁ་སང་དེ་ལྟར་ར་ཤི་ཡས་དེ་ན་འདིའི་འབྲུ་རིགས་ཀྱི་ཆིངས་ཡིག་དེ་ཚོ་ཕྱིར་འཐེན་བྱས་ཚར་རྗེས་ད་ད་ལྟ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་འདྲའི་གི་གྲུ་གཟིངས་ག་རེ་ཞིག་འགྲོ་གི་ཡོད་ན་གང་ལྟར་གཏོར་གྱི་རྡོག་རྡོག་དེ་འདྲའི་སྐད་ཆ་ཁ་སང་དུ་ར་ཤི་ཡས་ད་བཤད་རེད་བ། ཨ་ནི་འདི་དཔེར་ན་ར་ཤི་ཡས་བཤད་པ་ལ་བརྟེན་བྱས་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་ལ་ལན་ག་རེ་བརྒྱབ་ལབ་ན་ཨ་ནི་གང་ལྟར་ད། ར་ཤི་ཡའི་ངོས་ནས་དེ་ལ་ཡུཀ་རེན་གྱི་གྲུ་གཟིངས་ག་རེ་མེད་ག་རེ་གཏོར་གྱི་ཡིན་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་འབྲུ་རིགས་དབོར་ཡས་དེ་གང་ལྟར་རྩ་བ་ཉིད་ནས་མཚམས་བཞག་གི་མེད་རེད་བ། འདི་མཚམས་མ་བཞག་གི་གང་ལྟར་ད་ག་ལོ་ཕའི་གནད་འགག་ཐུག་ས་དེ་གང་ལྟར་ད་ར་ཤི་ཡས་གཏོར་ཡས་ག་ཚོད་ཐབས་ཤེས་བྱས་ན་དེ་ད་མ་བཀག་ཐུབ་པའི་ནུས་པ་དེ་ང་ཚོ་ཡུཀ་རེན་ལ་ཡོད་དོ་དེ་འདྲའི་གི་རྣམ་འགྱུར་སོགས་ལ་བརྟེན་བྱས་ཨ་ནི་ཁ་སང་དུ་གང་ལྟར་ད་དེ། ར་ཤི་ཡས་སྡིགས་ར་སྤྲད་པ་ནང་ལྟར་གྱི་གང་ལྟར་དེ་ལ་མ་བརྩི་བ་གང་ལྟར་འབྲུ་རིགས་དེ་ད་ཉི་མ་ཉི་མ་གང་ལྟར་དབོར་ཡ་རེད་བ། ད་ཡིན་ནའང་དབོར་ཡིན་ན་ད་གང་ལྟར་མདང་དགོང་དེ་ད་ཕྱི་ཟླ་8་པའི་ཚེས་13་ཚེས་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་རྦད་དེ་ད་རྦད་དེ་མཚོན་ཆ་ཁོ་རང་གཞུས་སྐབས་སུ་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་སང་ཉིན་གནངས་ཉིན་སོགས་གང་ལྟར་དེ་འདྲའི་ར་ཤི་ཡའི་བཀའ་སོགས་ད་གང་ལྟར་ར་ཤི་ཡའི་དཔེ་ད་ཁོ་རང་ཚོ་ཁྲིམས་སོགས་ཡོད་རེད་བ། འོ་དེ་ལ་མ་བརྩི་འགྲོ་བ་ཡིན་ན་ཨ་ནི་གང་ལྟར་གཏོར་སྐྱོན་རྡོག་རྡོག་དེ་འདྲའི་གང་ལྟར་ད་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་ད་མདང་དགོང་ནས་གང་ལྟར་ར་ཤི་ཡའི་ངོས་ནས་བསྟན་རེད་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ལྟར་མདང་དགོང་ཡང་དེ་ལྟར་ང་ཚོ་མཚོ་ནག་པོ་གི་ནང་ལ་ཨ་ནི་ཡང་དེ་འདྲའི་གི་དཀའ་ངལ་སོགས་ཡོང་བ་ཅིག་ཆགས་བསྡད་ཡོད་འདུག་བ། དེ་ཆ་ནི་ཡང་དེ་མཉམ་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ནི་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ཡང་དེ་ལྟར་མདང་དགོང་ཐོག་ལ་ང་ཚོ་ཕྱི་ཟླ་8་པ་གི་ཚེས་13་གྱི་ཉིན་དེ་ལ་ཨ་ནི་ཡང་དེ་ལྟར་ར་ཤི་ཡ་ཡང་དེ་ལ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་དེ་ལ་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ཡོད་བ། འོ་ཁེར་སོན་ལ་ཡང་དེ་རིགས་ཀྱི་གཏོར་སྐྱོན་སོགས་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། འདིའི་གཏོར་སྐྱོན་ནང་ལ་གང་ལྟར་ད་མི་བདུན་ཙམ་གྲོངས་འགྲོ་ཡས་ཡོད་དང་ད་མི་ག་ལ་གང་འཚམ་ལ་རྨས་སྐྱོན་ཕོག་ཡོད་དེ་འདྲ་ཡང་ཕའི་གནས་ཚུལ་སོགས་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོའི་ཤུགས་ལ་ད་དེ་ཚོའི་ཤུགས་ལ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་བར་ལ་ཞེ་པོ་གཏོར་སྐྱོན་བཏང་རེས་བྱས་དང་ཡང་མིན་ན་ཕྱོགས་གཉིས་བར་ལ་ཞེ་པོ་ཁས་ལེན་ལོག་པའི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཀྱི་སོགས་ཅིག་ཡོང་ཡས་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་ཡིན་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་བ་ནང་ལྟར་གྱི་ད་ལྟ་ཡུཀ་རེན་གྱིས་ནས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་བཏང་བ་དེ་གང་ལྟར་ད་མུ་མཐུད་འདྲ་བོ་ཞིག་རེད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱིས་ནས་གང་ལྟར་གཏོར་སྟངས་དེ་ཡང་ད་ཁ་སང་ཉི་མ་དང་མ་ཏིག་ཞེད་སྣང་ཚ་བོ་གང་ལྟར་ད་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་ད་རྦད་དེ་མུ་མཐུད་མུ་མཐུད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་རང་ད་ཡང་ཕྱི་ཟླ་8་པ་གི་ཚེས་ད་ལྟ་13་དེ་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ནས་དེ་འདྲ་ད་ང་ཚོ་མི་མེད་གནམ་གྲུ་ཚོ་ལ་བེད་སྤྱོད་བྱས་རྗེས་ཨ་ནི་ད་ལྟ་ཡུཀ་རེན་དང་ད་ལྟ་ར་ཤི་ཡའི་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ས་ཁུལ་ད་ལྟ་བེལ་གྷོ་རོད་ལབ་མཁན་དེ་རིགས་ཀྱི་ས་ཁུལ་ཞིག་འདུག་བ། འོ་དེའི་ས་ཁུལ་ནང་ལ་ཡང་གཏོར་སྐྱོན་བཏང་ཡ་གང་ལྟར་རྦད་དེ་ཐབས་ཤེས་སོགས་ག་ལ་གང་འཚམ་ཅིག་ད་ལྟ་ཡུཀ་རེན་གྱིས་ནས་བྱས་ཤག་རེད་བ། ད་ཡིན་ན་འདི་ལྟར་བྱས་ཡིན་ན་ཡང་ཕན་ནས་ཞེ་པོ་ཞིག་གཏོར་ཐུབ་ཡོད་པའི་དེ་འདྲའི་ད་གནས་ཚུལ་ཞིག་གས་མི་འདུག་རེད་བ། ཨ་ནི་དེ་ཡོང་བ་གི་ཚབ་ལ་ད་ལྟ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་གི་གང་ལྟར་མི་མེད་གནམ་གྲུ་ཚང་མ་གང་ལྟར་ད་བར་སྣང་ནང་ལ་གཏོར་ཡ་ཡིན་འདུག་དེ་འདྲའི་གང་ལྟར་ཕའི་ཁོང་ཚོ་གི་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱིས་ནས་གང་ལྟར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ང་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཡུཀ་རེན་གྱིས་ནས་དེ་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ང་དང་འབྲེལ་དང་ད་རུང་འབྲེལ་བའི་ཐོག་ནས་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ཡང་དེ་ད་ལྟ་ད་ང་ཚོ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8་པ་གི་ཚེས་ཕལ་ཆེར་13་ག་ཚོད་ཕལ་ཆེར་ད་དགོང་མོ་གང་ལྟར་དགོང་དག་དྲོ་དེ་ཚོ་ནང་ཕལ་ཆེར་ཡིན་ས་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་འགྲམ་འགྲམ་དེ་ཚོ་ནང་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་བཟོ་གྲྭ་གི་བཟོ་གྲྭ་ཡིན་ནའང་རེད། ཡང་ན་གང་ལྟར་དེ་འདྲ་གི་ད་ཅ་ལག་བླུགས་ས་རེད་ཡིན་ས་རེད་བ། འོ་དེ་འདྲའི་ཁང་པ་ཞིག་ལ་ཡང་ཕའི་གཏོར་སྐྱོན་བཟོ་གྲྭ་ཐེབས་ཡོད་དང་ཡང་མིན་ན་ཕའི་མེ་བཟོ་གྲྭ་ཞིག་འབར་ཡང་མིན་ན་དུ་བ་ཞེ་པོ་ཞིག་ཐེབས་ཡང་ཕའི་དེ་འདྲ་གི་ད་གནས་ཚུལ་ཞིག་ཡང་མདང་དགོང་ཐོག་རང་ཅིག་བྱུང་ཤག་རེད་བ། དཔེར་ན་དེའི་གནས་ཚུལ་དེ་སྒང་ལ་ཡང་དེ་འདྲ་གི་གཏོར་སྐྱོན་བཏང་མཁན་བཟོ་གྲྭ་ཡིན་ལ་ཡང་དེ་འདྲའི་ཁ་ད་དེ་ད་ལྟ་ཡུཀ་རེན་གྱིས་ནས་དེ་འདྲ་གི་བྱས་ཡོད་པའི་དེ་འདྲ་ད་གནས་ཚུལ་ཞིག་གས་མི་འདུག་དེ་ཡིན་ན་ད་གང་ལྟར་ཕའི་ཡང་དེ་འདྲའི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ན་ཡང་འགོ་ནས་དེ་འདྲའི་གང་ལྟར་དཀའ་ངལ་བཟོ་གྲྭ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ དམིགས་སུ་བཀར་གྱི་ད་དེང་སང་དེ་ད་ང་ཚོ་ཉི་མ་དེ་ད་གསུམ་བཞི་གི་རིང་ལ་ད་གང་ལྟར་རྦད་དེ་མུ་མཐུད་འདྲ་བོ་དེ་འདྲ་གི་གཏོར་སྐྱོན་མང་པོ་ཐེབས་ས་རེད། ད་དཔེར་ན་ད་གཏོར་སྐྱོན་ཐེབས་ས་དང་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་མཚོན་ཆ་ཉར་ས་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་འདྲ་གི་མཚོན་ཆ་བཟོ་གྲྭ་གི་བཟོ་གྲྭ་བཟོ་འདྲ་བ། ཡང་མ་དེ་ད་གློག་དང་འབྲེལ་བ་རྒྱུ་དེ་འདྲ་གི་བཟོ་གྲྭ་བཟོ་འདྲ་གང་ལྟར་ད་གཏོར་སྐྱོན་དེ་གང་ལྟར་མུ་མཐུད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེའི་ཆ་བ་ནང་ལྟར་གྱི་ད་མདང་དགོང་ཡང་དེ་འདྲའི་གང་ལྟར་དཔེ་གཏོར་སྐྱོན་ཅིག་ཐེབས་ཤར་བ། ད་ཡིན་ན་དེ་གཏོར་སྐྱོན་ད་ལྟ་ཡུཀ་རེན་གྱིས་བཏང་ཡོད་དེ་འདྲའི་གང་གནས་ཚུལ་གང་མི་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་མདང་དགོང་ཐོ་རངས་ཡང་དེ་ད་ང་ཚོ་སྤྱི་ཟླ་8པ་གི་ཚེས་12གི་ཉིན་འདི་ལ་ཨ་ནི་ད་དེ་ད་ང་ཚོ་ཐའེ་ཝན་གྱི་དེ་ད་སྲིད་བློན་གཞོན་པ་དེ་ད་ཝི་ལིམ་དེ་ད་ལེ་ལབ་མཁན་དེ་ཡང་དེ་འདྲ་ཨ་རི་གི་ནང་ལ་དེ་འདྲ་ག་འདྲ་ད་འཚམས་གཟིགས་ཀྱི་བཟོ་འདྲ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལན་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་སྲིད་འཛིན་གཞོན་པ་སྤྱི་བཏང་ད་ལྟ་རྦད་དེ་ཁོ་དམིགས་སུ་བཀར་ཙང་དེ་རིང་ཨ་རི་ནང་ད་དམིགས་བསལ་གྱི་འགྲོ་ཡ་དེ་རིང་གི་འཆར་གཞི་ཟེར་མཁན་མི་འདུག་བ། ད་དེ་ཡང་རྡོག་རྡོག་ཁོ་ག་པར་འགྲོ་ཡ་ལབ་ན་ད་ལྟ་ང་ཚོ་ད་ཨ་རི་དང་དེ་ཚོ་འགྲམ་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་རྒྱལ་ཁབ་ཆུང་ཆུང་ལབ་ཡམ་དེ་རིང་གི་གླིང་ཕྲན་གྱི་བཟོ་འདྲ་ཆུང་ཆུང་ད་ལྟ་པེ་ར་གོ་ལབ་མཁན་དེ་ནང་ལ་ཁོ་རང་དེ་རིང་གི་ད་འཚམས་གཟིགས་བཟོ་འདྲ་གང་འདྲ་ཅིག་འགྲོ་ཡ་རེད་འདུག་བ། འོ་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ད་གང་ལྟར་ཁོ་རང་ད་ཞོར་ལ་ད་ཨ་རི་གི་ནང་ལ་དེ་ཁོ་རང་ཡང་དེ་རིང་གི་འཚམས་གཟིགས་བཟོ་འདྲ་ཅིག་འགྲོ་བཞག་རེད་བ། ཨ་ནི་ད་ལྟ་ཕེ་ད་ལྟ་ཨ་རི་གི་རྒྱལ་ས་ནིའུ་ཡོག་ལ་ཁོ་རང་ཕེབས། ད་གནམ་གྲུ་བབས་པ་རེད་བ། ཨ་ནི་བབས་པ་ཙམ་མ་ཟད་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རིང་ཐའེ་ཝན་གྱི་མི་སེར་མང་པོ་ཞེ་པོ་ཅིག་ཐུག་པ་དང་དེ་འདྲའི་གང་ལྟར་པའི་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ནམ་དེ་ད་ང་ཚོ་ཁ་སང་དེ་ད་ཐའེ་ཝན་གྱི་ད་ལྟ་སྲིད་འཛིན་གཞོན་པ་དེ་སྤྱི་བཏང་ད་ཨ་རི་ལ་འགྲོ་ཡ་དེ་འདྲ་གི་ད་དཔེ་དེ་ཨ་རི་ལ་འགྲོ་ཨ་རི་ལ་དེ་འདྲ་གི་འཚམས་གཟིགས་འགྲོ་ཡ་འཆར་གཞི་བཟོ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ན་གང་ལྟར་ཞོར་དུ་དཔེ་འགྲོ་ཡི་སྐབས་སུ་ཨ་ནི་དེའི་གང་ལྟར་ད་འགྲོ་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་ལན་བཟོ་འདྲ་ག་རེ་རྒྱག་ལབ་ན་ཨ་ནི་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་དཔེ་དེ་དྲག་པོ་ཁོ་རང་གི་ཐོག་ནས་གང་ལྟར་ད་ཁས་ལེན་ཡང་མིན་ན་ཡ་ལན་ཚ་ཐག་ཆོད་ཅིག་སློག་གི་ཡིན་ཟེར་དེ་འདྲའི་གང་ལྟར་ད་དཔེ་ཁོང་ཚོ་གི་ད་དཔེ་གང་ལྟར་གསལ་བསྒྲགས་བཟོ་ཞིག་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཅིག་བྱས་འདྲ་བོ་བྱས་འདུག་བ། ད་ཡིན་ན་དྲག་པོ་གི་ཐོག་ནས་ད་ལྟ་ཡང་ཁོང་ཚོ་ཁ་ལོ་དེ་འདྲ་གི་ད་ཡ་ལན་བཟོ་འདྲ་ད་ག་རེ་སྤྲད་ཀྱི་ཡིན་ད་ལྟ་དམིགས་བསལ་གྱི་དེ་རེད་གསལ་བོ་ཞིག་གང་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ད་དེའི་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་ལྟར་ད་མདང་དགོང་དང་ཡང་དེ་འདྲའི་གི་གནས་ཚུལ་གལ་ཆེ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ད་ང་ཚོ་ཐའེ་ཝན་གྱི་དེ་འདྲའི་དཔོན་རིགས་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་ད་ཨ་རི་ནང་ལ་ད་ཞེ་པོ་ཞིག་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་འགྲོ་ཡ་དང་པོ་དེ་ད་ལྟ་ཁ་སང་དང་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟེར་ན་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་ལྕམ་ནེན་སི་པེ་ལོ་སི་དེ་ཕར་ད་ལྟ་ཐའེ་ཝན་ལ་ཅིག་འགྲོ་རེད་བ། ཨ་ནི་དེ་གི་རྗེས་ལ་ད་ཐའེ་ཝན་གྱི་དེ་སྲིད་འཛིན་དེ་ད་ཡང་ཚའེ་ཡིན་ཝིན་དེ་ད་ལྟ་ཨ་རི་ནང་འགྲོ། ཨ་ནི་ཕར་ཨ་རི་ནང་འགྲོ་བ་ཙམ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་ཀེ་ཝིན་མེ་ཀེ་ཐི་ཐུག་པ་དང་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་གང་ལྟར་ཁ་སང་དུ་བྱུང་ཡོད་རེད་བ། འོ་དེ་བྱུང་བའི་དུས་སྒང་ལ་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ད་ཏིག་ཙམ་ཕར་ཐའེ་ཝན་ལ་སྡིགས་ར་དང་ཉེན་བརྡ་སྤྲད་ཞིག་ཐའེ་ཝན་འགྲམ་དུ་ལ་དམག་སྦྱོང་སོགས་ཤུགས་ཆེ་བོ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཐའེ་ཝན་མཐའ་བསྐོར་ཡ་སོགས་དེ་འདྲའི་གང་ལྟར་ད་ཁོ་ཚོས་ཕར་སྡིགས་ར་དང་ཉེན་བརྡ་སོགས་ཁ་སང་དུ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཡོད་རེད་བ། ད་ནི་དེའི་སྐབས་སུ་ཁོ་ཚོ་གི་དམག་སྦྱོང་སོགས་དང་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་མཐའ་བསྐོར་ཡ་སོགས་ཙམ་ཞིག་མ་གཏོགས་ཡང་རྦད་དེ་ཞེ་པོ་ང་ཚོ་དྲག་པོ་ཐོག་ནས་དམག་རྒྱག་ཡ་སོགས་དང་ཡང་མིན་དེ་འདྲའི་གི་ད་ང་ཚོ་མེ་ཤུགས་འཕུར་མདའ་སོགས་ད་དམིགས་བསལ་གྱི་དེ་འདྲའི་གི་ད་གང་ལྟར་མཚོན་ཆ་སོགས་གང་ལྟར་ཐའེ་ཝན་ཕྱོགས་ལ་གང་ལྟར་བཞེས་ཡོད་པའི་དེ་འདྲའི་གནས་ཚུལ་ཞེ་དྲག་ཟེར་མཁན་ཁ་སང་དུ་མཐོང་ཡོད་མ་རེད་བ། ད་ཡིན་ན་ད་ལན་འདི་ནང་ལ་གང་ལྟར་ད་རྒྱ་ནག་གི་ནས་གཅིག་བྱེད་ཀྱི་ཉེན་ཁ་ཞིག་ཡོད་རེད་ཟེར་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཚོ་ལབ་ཀྱི་རེད་བ། ད་འདི་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ད་ལྟའི་ཆ་ལ་ཡང་ད་ལྟ་ཁ་སང་དུ་དང་བསྡོམས་པའི་ད་གང་ལྟར་ཐའེ་ཝན་གྱི་དཔོན་རིགས་དེ་ཚོ་གང་ལྟར་ཨ་རི་ལ་ད་གང་ལྟར་རྦད་དེ་མུ་མཐུད་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེའི་འགྲོ་ཡ་དེ་གང་ལ་གང་ལྟར་རྒྱ་ནག་གི་ནས་གང་ལྟར་རྟག་པར་ཞིག་ཉེན་བརྡ་སོགས་ལ་སྡིགས་ར་ཞེ་པོ་སྤྲད་ཀྱི་ཡ་དེ་ན་དེ་སྤྲད་པ་ན་དེ་གལ་བྱེད་ཐུབ་ཀྱི་མེད་པ་ན་ཨ་ནི་གང་ལྟར་འཛམ་གླིང་རྒྱལ་སྤྱིའི་མི་མང་ལ་གང་ལྟར་ཞེ་དྲག་ཞེ་དྲག་གདོང་བསྟན་དགོས་སྟབས་བདེ་བོ་ཆགས་ཀྱི་མི་འདུག་རྦད་དེ་ཁ་ནས་ཞེ་པོ་རྫིག་པོ་བཤད་ཡིན་ན་དངོས་གནས་ཚོ་གལ་བྱེད་ཐུབ་མི་འདུག་བ། འོ་དེ་འདྲའི་གནད་འགག་ཞིག་ལ་གཞིགས་བྱས་ཨ་ནི་ད་ལན་གྱི་ད་ལྟ་འཚམས་གཟིགས་འགྲོ་ཡ་དེ་ལ་ཏིག་ཞེད་སྣང་ཚ་བོ་ཞིག་ཉེན་ཁ་ཡོད་རེད་ད་ལྟའི་ཆ་ལ་ཅིག་ལབ་ཡི་འདུག་བ། ད་ཡིན་ན་ཉེན་ཁ་ཡོད་པ་ནང་ལྟར་གྱི་བྱེད་ཀྱི་ཡོད་དང་མེད་སོང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དུ་ང་ཚོ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་འདི་ཨ་རི་ལ་འགྲོ་མཁན་གྱི་མི་ད་ག་རང་ཡང་ཏིག་ཁོ་གལ་ཆེ་བོ་ག་རེ་ཆགས་ལབ་ན། ཁོ་ད་ལྟ་ང་ཚོ་ད་ཡོང་བཞིན་པའི་ད་ལྟ་2024གི་ནང་ལ་དེ་རེད་ཐའེ་ཝན་གྱི་དེ་རེད་སྲིད་འཛིན་གྱི་འོས་བསྡུ་དེ་སླེབས་ཀྱི་རེད་བ། འོ་དེའི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་དེ་རེད་དམངས་གཙོ་ཚོགས་པ་གི་ད་གང་ལྟར་ཕར་ང་ཚོ་འོས་མི་ལངས་མཁན་མི་གལ་ཆེ་ཆེ་ཁོ་ཆགས་ཀྱི་ལབ་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལན་ད་ང་ཚོ་2024གི་དེ་ཐའེ་ཝན་གྱི་དེ་རེད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་ལྟ་ད་ང་ཚོ་ཐའེ་ཝན་དམངས་གཙོ་ཚོགས་པ་དང་ཨ་ནི་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་གོ་མིན་ཏང་གཉིས་བར་ལ་དེ་འདྲ་གི་གང་ལྟར་འགྲན་བསྡུར་བཟོ་འདྲ་བཏང་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ཐའེ་ཝན་དམངས་གཙོ་ཚོགས་པ་ཡི་དེ་རེད་ད་ང་ཚོ་ད་ལྟ་གི་སྲིད་འཛིན་ད་ལྟ་ཚའེ་ཝིན་གྱི་ཚབ་ལ་ད་ཁོ་ལངས་ཀྱི་རེད་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་མི་གལ་ཆེ་བོ་དེ་ཡང་ཨ་རི་ནང་ལ་འགྲོ་ཡ་སོགས་ད་གང་ལྟར་ཏིག་གང་ལྟར་ཕྱི་ཕྱོགས་ལ་ཁོ་ཤུགས་ཆེ་བོ་འགྲོ་ཡ་དེ་འདྲ་ཅིག་ཕར་ཁོ་ཚོ་གི་འཆར་གཞི་བཏིང་སྐབས་སུ་ཨ་ནི་དེ་གི་ཤུགས་ལ་བརྒྱ་ཆ་100་གང་ལྟར་ད་ཡོང་བཞིན་པའི་གང་ལྟར་འོས་བསྡུ་དང་གང་ལྟར་འབྲེལ་བ་བཟོ་ཅིག་གང་ལྟར་ཅིག་ཆགས་ཀྱི་ཡོད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་ལྟ་རྒྱ་ནག་གི་ནས་དེ་འདྲའི་གང་ལྟར་ད་ཕར་ཡ་ལན་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་རོགས་ཅིག་ ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁོ་རང་གིས་ཡང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ཁོ་རང་ཨ་རི་ནང་ལ་འཚམས་གཟིགས་འགྲོ་བ་ཙམ་མ་ཟད། ཨ་ནི་ད་གང་ལྟར་རྦད་དེ་མ་འོངས་པ་གང་ལྟར་དེ་རེད་འཛམ་གླིང་གི་དེ་རེད་ད་ང་ཚོ་ལྟ་བ་གཅིག་པ་གི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནང་ཐུག་ཡས་བསྡད་པ་ཡོད་རེད་བ། ད་དུང་ལྟ་བ་གཅིག་པ་ལབ་ཡས་སྐབས་སུ་གང་ལྟར་དམངས་གཙོ་རྒྱལ་ཁབ་མིན་རྒྱུ་ཚང་མ་གང་ལྟར་གྱི་དམངས་གཙོ་གི་དེ་རེད་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཐུག་ཡས་དེ་རེད་བསྡད་པ་ཞེ་པོ་ཡོད་ཟེར་བ། ཨ་ནི་ཁོང་ཚོ་ཐུག་བྱས་རྡོག་རྡོག་ཁོ་ཡིས་ད་ག་རེ་བྱེད་ལབ་ན། ཨ་ནི་ད་ཁོང་ཚོ་གི་ངོས་ནས་གང་ལྟར་ད་ཐའེ་ཝན་ལབ་མཁན་དེ་གང་ལྟར་རྒྱལ་ཁབ་གཞན་པ་གང་ལྟར་ངོས་འཛིན་བྱས་ཡང་རེད། ཡང་མ་གང་ལྟར་ཐའེ་ཝན་ལབ་མཁན་དེ་གང་ལྟར་རྦད་དེ་གང་ལྟར་ཐའེ་ཝན་ལབ་མཁན་དེ་གང་ལྟར་འཛམ་གླིང་རྒྱལ་སྤྱིའི་མི་མང་ལ་དེ་འདྲའི་གང་ལྟར་ཞབས་འདེགས་ཞུ་ཐུབ་པའི་དེ་འདྲའི་གང་ལྟར་རྒྱལ་ཁབ་ཞིག་ཡིན་པ་གང་ལྟར་ཁོང་ཚོ་ཧ་གོ་ཡ་ཆེད་དུ། ཨ་ནི་གང་ལྟར་ཁོ་ཡི་ཐུགས་ཀྱི་མདོག་ཏུ་གང་ལྟར་དེ་རིང་ཁོ་རང་གི་སྐད་ཆ་ཕར་གསལ་པོ་གསལ་རྐྱང་ལབ་བསྡད་ཤག་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའི་མ་ནའི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཐའེ་ཝན་དམངས་གཙོ་ཚོགས་པ་གི་ནང་དེ་འདྲའི་གི་གང་ལྟར་གྲ་སྒྲིག་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ད་གོ་མིན་ཏང་གི་ངོས་ནས་གང་ལྟར་ད་སྲིད་འཛིན་གྱི་འོས་བསྡུ་སོགས་ལ་ཐོབ་པའི་དང་དེ་འདྲ་གི་ཆེད་དུ་ཁ་སང་དུ་ཏིས་གང་ལྟར་རྦད་དེ་གོ་མིན་ཏང་གི་དེ་རེད་ད་ང་ཚོ་ཏིས་དཔོན་རིགས་གལ་ཆེ་ཡང་མ་འོས་མི་གལ་ཆེ་དེ་ད་མ་དབྱིང་ཅུང་དེ་ཚོ་རྦད་དེ་རྒྱ་ནག་ནང་ལ་འགྲོ་ཡ་སོགས་དང་ད་ལྟ་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་ཏིས་ཡག་རུ་བཏང་སོགས་ཁོ་ཚོས་དེ་ཐབས་ཤེས་ཞེ་པོ་ཅིག་ཁ་སང་དུ་བ་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་ཐའེ་ཝན་དམངས་གཙོ་ཚོགས་པ་གི་ནས་དེ་འདྲ་འདྲ་བོ་བྱས་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའི་མ་ནའི་ད་མདང་དགོང་ད་ང་ཚོ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་འདི་ཨ་རི་ནང་འགྲོ་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་ད་རྒྱ་ནག་གིས་གང་ལྟར་འབོ་ཤོག་བཤད་པ་ནང་ལྟར་གྱི་ད་ཡ་ལན་ག་རེ་སྤྲད་ཀྱི་ཡིན་ད་ང་ཚོ་སང་ཉིན་ནང་བལྟས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ད་ནི་ཇར་གྱི་དེ་འདྲའི་སྐོར་ལ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ལ་ང་ཚོ་ད་དེ་ཡ་ད་ང་ཚོ་ད་ག་རེ་ཟ། ནི་ཇར་གྱི་ནང་ལ་ད་དམག་མི་གི་ནས་ག་ད་གཞུང་ཟིན་ཚར་བའི་རྗེས་ལ། ཨ་ནི་ད་ང་ཚོ་ད་ཨ་ཧྥེ་རི་ཀ་ད་ང་ཚོ་ག་རེ་ཟ་ད་དེ་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད། ཨ་ཧྥེ་རི་ཀ་གི་དེ་འདྲའི་ད་རྒྱལ་ཁབ་15་གི་ཚོགས་པ་ད་ཨི་ཀོ་ཝ་གི་ངོས་ནས་ད་ག་ད་དེ་དམག་མི་དེ་ལ་ཞེ་པོ་སྡིགས་ར་དང་ཉེན་བརྡ་སྤྲད་ག་ད་དམངས་གཙོ་གི་དེ་ག་ལ་ཟ་ང་ཚོ་དམངས་གཙོ་གི་ལམ་ནས་བདམས་རྒྱུ་གི་སྲིད་འཛིན་དེ་སྒོ་ནས་སྲིད་འཛིན་འགྲོ་མ་ཤོག་ན། ཨ་ནི་དྲག་པོ་གི་ཐོག་ནས་གང་ལྟར་བཙན་འཛུལ་བྱེད་ཀྱིན་འདུག་འདུག་དེ་འདྲའི་གི་སྡིགས་ར་མང་པོ་ཞིག་སྤྲད་རེད་བ། ཨ་ནི་འདི་སྡིགས་ར་སྤྲད་ད་ང་ཚོ་དེ་ཨི་ཀོ་ཝ་ལབ་མཁན་ཚོགས་པ་ཙམ་མ་ཡིན་པ། ཨ་ནི་ད་ལྟ་ཨ་ཧྥེ་རི་ཀ་ཁོ་རང་ཁྱོན་ཡོངས་ཀྱི་ད་ལྟ་ང་ཚོ་ད་ཚོགས་པ་འདི་ཨ་ཧྥེ་རི་ཀ་ཡུ་ནི་ཡན་ལབ་ཡིན་རེད་བ། འོ་ཁོ་ཚོ་ཡང་སྡིགས་ར་སོགས་སྤྲད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཡུ་རོབ་རེད། ད་ལྟ་ཨ་རི་མཉམ་འབྲེལ་རྒྱལ་ཚོགས་ཚང་མས་གང་ལྟར་ཁོ་ཚོ་ལ་ད་སྡིགས་ར་དང་གང་ལྟར་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་བསྡད་ཡོད་རེད་བ། ཨ་ནི་དེ་ཉེན་བརྡ་སྤྲད་པ་ཙམ་མ་ཟད་གང་ལྟར་མདང་དགོང་དུ་ད་གང་ལྟར་དམག་ཡང་ཤོར་རེད། དེ་འདྲའི་གི་ད་གང་ལྟར་ཉེན་ཁ་ཅིག་གང་སླེབས་བསྡད་ཡོད་རེད་བ། འོ་དེ་ཉེན་ཁ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་དམག་མི་ཞིག་ནས་གང་ལྟར་ཁོ་ཚོ་ལ་ཕར་མགོ་སྒུར་ཡ་དང་ཡང་ན་ཁོ་ཚོ་གི་ཆ་རྐྱེན་དེ་ཚོ་ལ་རྦད་དེ་དེ་འདྲའི་ཁས་ལེན་བྱེད་ཀྱི་ཚབ་ལ། ཨ་ནི་ཁོང་ཚོ་གིས་ནས་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་བཏང་གི་རེད་བ། ད་དེ་ཡང་ཞེད་སྣང་ཚ་བོ་ག་རེ་བཏང་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་ག་རེ་ཟེར་ད་དེ་དམག་མི་ཁྱེར་ནས་ད་ལྟ་དམངས་གཙོ་གི་གདམ་རྒྱུ་དེ་རེད། སྲིད་འཛིན་ད་ལྟ་མོ་ཧམ་མད་བ་སུམ་ལབ་མཁན་དེ་དང་པོ་རྦད་དེ་བསད་ཡས་ཀྱི་དེ་རེད་སྐད་ཆ་བཤད་ཡས་རེད། རྦད་དེ་ད་ཁོ་ལ་ཉི་མ་ཉི་མ་ལ་ཁ་ལག་དང་ཆུ་དེ་ཚོ་མ་བཏང་ག་ད་ཕར་བསད་ཡས་ཀྱི་དེ་རེད་སྐད་ཆ་ཅིག་ཁོ་ཚོ་བཤད་བསྡད་རེད་བ། ཨ་ནི་འདི་གི་ཚབ་ལ་ད་དེ་རིང་དུ་ད་ལྟ་དམག་མི་གིས་ནས་ཡང་སྐད་ཆ་དེ་ཞེད་སྣང་ཚ་བོ་ག་རེ་ཟེར་ན། ཨ་ནི་ད་ལྟ་འདི་ག་རེ་ཟེར་ད་འདི་དམངས་གཙོ་གི་གདམ་རྒྱུ་དེ་རེད། སྲིད་འཛིན་དེ་རྦད་དེ་ད་རྒྱལ་བཙོང་པ་རེད་ཤག་རེད་བ། ད་དུང་ཁོ་ཡིས་གང་ལྟར་རྒྱལ་ཁབ་བཙོང་ཡས་ཀྱི་དེ་འདྲ་གི་ལས་ཀ་ཡང་མིན་ན་གང་ལྟར་རྒྱལ་ཁབ་ཀྱི་གང་ལྟར་དེ་འདྲ་ང་ཚོ་ད་ཁ་ལོ་ད་དེ་འདྲ་གསང་བའི་གནས་ཚུལ་གལ་ཆེ་ཤོར་ཡས་དེ་འདྲ་གང་ལྟར་ཕར་ལས་ཀ་བཟོ་འདྲ་ཞིག་གང་ལྟར་བྱས་ཡོད་པའི་དེ་འདྲ་གང་ལྟར་ཁོ་ཚོས་ཕར་གསལ་བསྒྲགས་བྱེད་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་རེད། གང་ལྟར་ད་ལྟའི་ཆ་ལ་ད་ནི་ཇར་ནང་ལ་གང་ལྟར་དམག་མི་ཟིན་གང་ལྟར་ནི་ཇར་ནང་གང་ལྟར་ད་གཞུང་ཟིན་མཁན་དམག་མི་དེ་གིས་གང་ལྟར་རྩ་བ་ཉིད་ནས་གང་ལྟར་མགོ་སྒུར་ཡས་དེ་འདྲ་གི་འཆར་གཞི་ཞིག་རྩ་བ་ཉིད་མི་འདུག་བ། འོ་དེ་ལས་ལྡོག་སྟེ་གང་ལྟར་ཕར་ཕྱོགས་དེ་ད་ཨི་ཀོ་ཝ་རེད། དེ་ད་ཨ་ཧྥེ་རི་ཀ་ཡུ་ནི་ཡན་དང་ཁོ་ཚོ་གི་རེ་བ་དེ་ལ་རྦད་དེ་ལྡོག་སྟེ་ལས་ཀ་གང་ལྟར་ཁོ་ཚོ་ག་ལབ་ས་ད་ལྟ་ཟིན་བཞག་རྒྱུ་ད་ལྟ་སྲིད་འཛིན་དེ་སླེབས་དགོས་ཡོད་མདོག་མདོག་ཡིན་ན་རེད། ཡང་ད་ལྟ་ཟིན་བཞག་རྒྱུ་སྲིད་འཛིན་དེ་རྦད་དེ་སྒོ་ནས་ད་སྲིད་འཛིན་ལ་བཞག་དགོས་དེ་འདྲའི་གང་ལྟར་ཕར་ད་རེ་འདུན་སོགས་དང་དེ་འདྲའི་གི་ཆ་རྐྱེན་མང་པོ་བཏིང་གི་རེད། དེ་ཡིན་ན་དམག་མི་དེ་ཆ་རྐྱེན་དེ་ཁས་ལེན་ཚབ་ལ་ཁོ་བསད་ཀྱི་ལབ་ཡས་དེ་རེད་བ། ཡང་མིན་ཁོ་ཏག་ཏག་བཟོས་ལ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་དེ་རིང་ཐོག་ཁོ་རྒྱལ་བཙོང་པ་རེད་ཤག་ད་དོ་རྒྱལ་བཙོང་པ་ལབ་ཡས་སྐབས་སུ་ད་གང་ལྟར་རྦད་དེ་ཁོ་ལ་ཞྭ་མོ་ཞེད་སྣང་ཚ་བོ་ཞྭ་མོ་ནག་པོ་སོགས་ཞེད་སྣང་ཚ་བོ་གཡོག་བྱས་ཨ་ནི་མཐའ་མ་དེ་ལ་བསད་ཀྱི་ཡིན་ན་རེད། གང་ལྟར་བཙན་བཀག་བྱེད་དགོས་དེ་འདྲའི་གང་ལྟར་ད་འཆར་གཞི་ཞིག་ཡོད། ད་ལྟའི་ཆ་ལ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨ་ཧྥེ་རི་ཀ་དང་ད་ལྟ་རྒྱལ་ཁབ་ནི་ཇར་གྱི་དཀའ་ངལ་དང་ད་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ད་ལྟ་ནི་ཇར་གྱི་དཀའ་ངལ་དེ་ཡང་ད་ལྟ་ཁོ་རང་ད་རྒྱལ་ཁབ་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་ཧྥེ་རི་ཀ་ཁོ་རང་གི་ས་ཁུལ་རེད་བ། ཨ་ནི་དེ་གི་རྒྱབ་ལོགས་ལ་ད་ལྟ་ང་ཚོ་ཕར་འཆར་གཞི་བཏིང་མཁན་ཡང་ན་ཕར་ལ་གྲ་སྒྲིག་བྱེད་མཁན་ད་ལྟ་ཨ་རི་ཧྥ་རན་སི་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་རེད་བ། འོ་ཁོང་ཚོ་ཡང་ད་ལྟའི་ཆ་ལ་གང་ལྟར་ཕར་ནང་ཤུགས་ཆེ་བོ་ཅིག་གང་ལྟར་འཛུལ་ཡ་ར་ཆགས་བསྡད་འདུག་བ། ཨ་ནི་དེ་འཛུལ་བ་ནང་ལྟར་གྱི་ད་མཐའ་མ་དེ་ལ་ད་ལྟ་ནི་ཇར་གྱི་ད་ལྟ་རྙོག་དྲ་དེ་ག་འདྲ་རུ་ཐག་བཅད་སོང་ན་ནི་ད་ང་ཚོ་སང་ཉིན་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ཡབ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཐའེ་ཝན་གྱི་དེ་རེད་སྲིད་འཛིན་གཞོན་པ་ཨ་རི་ནང་ལ་འགྲོ་ཡ་དེ་དང་གཅིག་དང་དེ་ཡིན་ད་ལྟ་ང་ཚོ་དམག་མི་གི་དེ་རེད་ཀྱི་ད་ལྟ་ནི་ཇར་ནང་ལ་གཞུང་ཟིན་མེད་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚུན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་། ཚང་མ་ཡིས་ཅིག་གཟིགས་རོགས་བྱེད་ཡོང་བ། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།